ཚང་མ་སྐུ་ཁམས་བཟང་། ཕྱི་ལོ་2023ཕྱི་ཟླ་10པའི་གི་ད་ཚེས་30ཉིན་དུ་གུས་པ་འདིའི་ཐོག་བཅར་རྣམ་པ་ཚོ་གི་མདུན་དུ་བཅར་ནས་བཅར་ནས་ག་འདྲ་བྱེད་ངེས་འགྲོ་སོང་ཟེར་བ་ཡིན་ན། ད་ལྟའི་གི་ཆ་ཟེར། ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ནང་ལོགས་ནང་ཁམས་པ་ཤ་སྟག་སླེབས་པ་དེ་ཞེན་ཁོག་ཡིན་ནམ་མེད་ནམ་ཟེར་དེའི་ཐོག་བཅར་ནས་བྱས་ཡིན། ད་དེ་བཅར་ནས་བྱས་པ་ལ་ཐོག་མའི་གི་ཆ་ནས་ད་ང་རང་ཚོ་ཨ་ནི་ཕྱི་ལོ་1959གི་ལོ་ལ་ཨ་ནི་ང་རང་ཚོ་ནང་ད་ཨ་ནི་ཅིག་སོ་སོའི་གི་རྒྱལ་ཁབ་དེ་ཨ་ནི་མི་གིས་འཕྲོག་ནས། སྐབས་དེའི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ཨ་ནི་རྩ་དོན་མི་རིགས་འཐབ་རྩོད་ཀྱི་ཆེད་དུ་ཟེར་ན་འདྲ། སོ་སོ་སྲོག་མགོ་ཐོན་ཡག་གི་ཆེད་དུ་ཟེར་ན་འདྲ། གང་ལྟར་ཀྱང་ང་ཚོ་ཕྱིའི་གི་རྒྱལ་ཁབ་ནང་ལོགས་མི་མང་པོ་ཞིག་འདུག་སེ་བྱས་བོད་སྐད་ཐུབ་པ་རེད། བོད་ཀྱི་བརྒྱུད་རིམ་དེའི་ཁྲོད་དུ་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཚང་མ་དེ་ཅིག་སྒྲིག་འཛུགས་གཅིག་གི་འོག་གནས་ཐབས་བྱས་ནས་ཨ་ནི་བཙན་བྱོལ་བོད་གཞུང་ཟེར་ན་མི་འདུག་བོད་མིའི་སྒྲིག་འཛུགས་ཟེར་ན་མི་འདུག་འདུག་སེ་བྱས་བཙུགས་གནང་བ་རེད། དེ་བཙུགས་གནང་བ་དེ་ཡང་དེའི་ནང་ལོགས་ནང་ཆོལ་གསུམ་ཆོས་ལུགས་དང་བཅས་པ་གོང་བུ་གཅིག་གྱུར་བྱས་ནས་གནས་ཐབས་ཡོང་བ་གི་ཆེད་དུ་ནང་ཨ་ནི་ང་ཚོ་ཨ་ནི་ཆོལ་ཁ་ཆོས་ལུགས་དང་བཅས་པའི་གི་ཨ་ནི་འཐུས་མི་ཟེར་སྤྱི་འཐུས་ཟེར། ད་དེ་ཡང་གཞུང་དེ་ཡང་མང་གཙོ་གི་གཞུང་ཅིག་ཨ་ནི་མང་གཙོ་གི་དེ་ཡང་ཀ་བ་གསུམ་དང་ལྡན་པ་ཁྲིམས་ཀྱི་དབང་སྒྱུར་ཅན་དེ་འདྲའི་བྱུང་བའི་ཆེད་དུ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བརྒྱུད་རིམ་མང་པོ་ཅིག་ཐོག་ནས་ཨ་ནི་ད་ག་ལོག་གི་འབད་བརྩོན་ཧ་ལས་ཡག་གནང་ཡོད་རེད། དེའི་གི་བརྒྱུད་རིམ་གྱི་ཁྲོད་དུ་དེ་ནི་ཅི་ད་ཆོལ་གསུམ་ཆོས་ལུགས་དང་བཅས་པ་གོང་བུ་གཅིག་ཏུ་གནས་ཡག་གི་དེའི་གི་མཚོན་དོན་ཐུབ་ཡག་གི་ཆེད་དུ་ནོ། ཨ་ནི་ད་ང་ཚོའི་མང་གཙོ་ཀ་བ་གསུམ་གྱི་ཡ་གྱལ་ཨ་ནི་ད་ཁྲིམས་བཟོ་ལྷན་ཚོགས་ཟེར་ཁྲིམས་བཟོ་ལྷན་ཚོགས་ཀྱི་ཐོག་འདུག་སེ་བྱས་འཐུས་མི་ཚང་མ་སླེབས་ཐབས་བྱེད་ཡག་གི་ཆེད་དུ་ནོ་འདུག་སེ་བྱས་ད་སྤྱི་འཐུས་འདེམས་ཡག་དེ་འདུག་སེ་བྱས་གནང་བ་རེད། ཡིན་ན་ཡང་ད་ལྟ་དེའི་ཐོག་ནས་སྤྱི་འཐུས་ཀྱི་ནང་ལོགས་ལ་ཨ་ནི་ཅིག་ཆོལ་ཁ་རེ་རེ་ལ་མི་10་10དང་། ཨ་ནི་བར་སྐབས་ཅིག་ཆོས་ལུགས་རེ་རེ་ལ་མི་གཉིས་གཉིས་དང་། ཨ་ནི་ཅིག་ཕྱི་རྒྱལ་རྗེས་སུ་ནང་ད་ཕྱི་རྒྱལ་རྒྱལ་ཁབ་ལ་ཕར་ཐག་ཡོད་སོང་ཙང་ཨ་ནི་ཕྱི་རྒྱལ་ཁབ་ཁག་ནས་ཨ་ནི་གཞུང་འབྲེལ་གྱི་འཐུས་མི་ལྔ་བྱས་འདུག་སེ་བྱས་ནས་45ཅན་གྱི་འདུག་སེ་བྱས་བཟོ་བ་རེད། ད་ཡིན་ན་ཡང་ད་ལྟ་གི་ཆ་ནས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཅིག་ང་ཚོའི་ཆོས་ལུགས་ཀྱི་སྤྱི་འཐུས་ནང་ལོགས་ནང་ཁམས་པ་ཤ་སྟག་ཅིག་སླེབས་འདུག་ཡོད་རེད། ཁམས་པ་རྐྱང་རྐྱང་སླེབས་དགོས་ཡོད་རེད། དེ་སླེབས་པ་དེ་ཞེན་ཁོག་རེད་དམ་མ་རེད། དེ་ཞེན་ཁོག་རེད་ཟེར་ངས་ཟེར་ན་དེ་ཞེན་ཁོག་ཧ་ལས་ཀྱི་ཞེན་ཁོག་གི་ཐོག་སླེབས་དགོས་རྒྱུ་ཅིག་རེད་ཤག་ཟེར་བ་དེ། དེ་སུ་ཡི་གི་ཞེན་ཁོག་གི་ཐོག་སླེབས་དགོས་རྒྱུ་རེད་ཟེར་བ་ཡིན་ན་རྩ་བ་དེ་སུ་ཡི་ཞེན་ཁོག་གི་ཐོག་ཟེར་ན། དབུས་གཙང་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་དབུས་གཙང་གི་མི་ངན་དེ་ཚོས་ཨ་ནི་ཞེན་ཁོག་བྱས་པ་ལ་བརྟེན་ནས་ཨ་ནི་ད་ལྟ་ག་རེ་བྱས་ཡོད་རེད་ཟེར་ན་ཆོས་ལུགས་ཀྱི་སྤྱི་འཐུས་ནང་ལོགས་ནས་ཁམས་པ་ཤ་སྟག་སླེབས་པ་དེ་འདུག་སེ་བྱས་ནས་ཆགས་ཤག་ཟེར། ད་ངས་ག་རེ་ཟེར་ན་ཆོས་ལུགས་སྤྱི་འཐུས་ནང་ཨ་ནི་ཁམས་པ་ཤ་སྟག་སླེབས་པ་དེ་དབུས་གཙང་གི་ཞེན་ཁོག་བྱས་ནས་སླེབས་ཤག་ཟེར་གི་འདུག་རྣམ་པ་ཚོ་ཧོབ་ཏེ་ལྟ་ན་ད་དཔེ་ག་རེ་ལབ་དགོས་ཀྱི་རེད། མགོ་ག་རེ་བྱས་ས་ལྐུགས་ལུག་གདོང་ཟེར་ཚོར་བ་འདྲ་བོ་ཅིག་འཁོར་མདོག་ཁ་པོ་རེད། ཡིན་ན་དེ་འདྲ་རྩ་བ་ནས་མ་རེད། ང་ཚོ་ཞིབ་འཇུག་བྱས་པ་ཡིན་ན་བརྟག་དཔྱད་བྱས་པ་ཡིན་ན་བརྒྱུད་རིམ་གྱི་ཐོག་ནང་ལོགས་ལ། ད་ག་རེ་བྱས་ཤག་ཟེར་ན་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་དེ་བཙུགས་ནས་ཨ་ནི་ད་ང་ཚོ་ད་ད་ལྟ་གི་ང་ཚོ་སྤྱི་འཐུས་ནང་ལོགས་ནང་སླེབས་འདུག་ཡ་གི། ཆོས་ལུགས་ཀྱི་སྤྱི་འཐུས་ནང་ལོགས་སླེབས་འདུག་ཅེས་ཕལ་ཆེ་ཤོས་གསར་འབྱོར་ནང་སླེབས་འདུག་ཡོད། གསར་འབྱོར་དེ་སྐད་བྲིས་ཏེ་དེ་འདྲ་ག་འདྲ་ཅིག་སླེབས་པ་རེད་ཟེར་བ་ཡིན་ན། ད་ང་ཚོ་1985ལོ་ནང་ནང་ནི་ཕར་འགྲོ་ཚུར་འོང་གི་ཟེར་ན་མི་འདུག་ད་འདུག་སེ་བྱས་ནང་མི་ཐུག་འཕྲད་ཀྱི་སྒོ་འབྱེད་བྱས་པ་དང་གཅིག་བྱས། གཉིས་པའི་གི་ཐོག་ནས་ག་རེ་ཟེར་ན་1980གི་ལོ་ནང་80གཡས་གཡོན་ནང་ཨ་ནི་ཏེང་ཞའོ་ཕིང་གི་སྲིད་བྱུས་སྒོ་འབྱེད་བྱས་པ་དང་། ད་དེའི་ནང་79གཡས་གཡོན་ནང་ལོགས་ད་ལྟ་དེ་གི་ཝུ་ཡང་པང་གིས་ཨ་ནི་ད་ལྟ་ཆོས་ལུགས་དད་པའི་རང་མོས་བཟོ་བ་ལ་བརྟེན་ནས་ཨ་ནི་དེའི་ཐོག་ནང་ལོགས་བོད་ནང་ལོགས་མི་མང་མང་པོ་ཅིག་འདུག་སེ་བྱས་ནས་བཙན་བྱོལ་ད་བོད་ནང་ལོགས་སྐབས་དེ་དུས་ཆོས་སྒོ་ཕྱེ་ན་ཡང་ཆོས་ཀྱི་བསླབ་པ་སློབ་གཉེར་བྱེད་ས་གི་ཁོར་ཡུག་མེད་པ་དང་། ཨ་ནི་ཤེས་ཡོན་ཡིན་ན་སློབ་སྦྱོང་ཡིན་ན་ཞེ་དྲག་གི་བྱེད་ས་མེད་པ་དང་། ད་ཁོར་ཡུག་བཟང་པོ་ཅིག་མེད་ཀྱི་དེ་འདྲའི་གི་དཀའ་ངལ་གྱི་ཐོག་ནས་ཨ་ནི་ཕྱི་ལོགས་ཅིག་བྱེད་ཡ་ཡིན་ན་སློབ་སྦྱོང་ཡག་ཅིག་དང་། ད་ཆོས་ཀྱི་སློབ་གཉེར་ཡིན་ན་འདྲ་ག་རེ་སློབ་གཉེར་ཡིན་ན་ཡག་ཅིག་ཡོང་གི་རེད་བསམ་རེ་བ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་བོད་ནང་ལོགས་ཚོ་ཤ་གསར་འབྱོར་མང་པོ་ཅིག་སླེབས་ཤག་ཟེར། གསར་འབྱོར་མང་པོ་ཅིག་སླེབས་ཡོད་ཀྱི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་ག་རེ་བྱས་ཤག་ཟེར་བ་ཡིན་ན། ཨ་ནི་ད་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ནས་སྐབས་དེ་དུས་ནང་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ནས་ལྟ་སྟངས་ནང་དེ་ག་རེ་རེད་ཟེར་བ་ཡིན་ན། སྤྱིར་བཏང་རྩའི་གི་ཆ་ནས་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ནས་ཕར་ཅིག་ལྟ་བ་ཡིན་ན། ཨ་ནི་སྐྱ་བོ་གི་སྡེ་དེ་ཚོ་བྲིས་དུས་ནང་ག་རེ་བྱེད་ཟེར་ན་ཆོས་ལུགས་ཟེར་བ་དང་ད་ང་རང་ཚོ་གི་མི་རིགས་ཀྱི་རིག་གཞུང་ཅིག་ཡོད་ར། དེ་ལ་རིན་ཐང་དེ་ཙང་ཙང་མི་སྤྲད་ནི་ངེས་ཅིག་རེད་འདུག་ཨ་ནི་ག་རེ་ཟེར་ན་དེང་རབས་ཀྱི་ད་ཕྱི་ལོགས་ཀྱི་སྐད་རིགས་ནང་ཅིག་དང་། ད་དེ་ནང་བཞིན་གྱི་ཅིག་དབྱིན་ཇིའི་ནང་ཅིག་བཤད་ན་ད་དེ་འདྲའི་ནང་ཅིག་བཤད་སོང་ན་ཨ་ནི་ཞེ་པོ་ཅིག་ལས་ཞེ་པོ་ཡིན་ཙང་། རང་མི་རིགས་ཀྱི་རིག་གཞུང་ཁྱད་ནོར་གཏིང་ཟབ་ཀྱི་དུས་སང་འཛམ་གླིང་གི་ཐོག་ནང་ད་འགའ་ཤས་ཀྱིས་ལབ་ཀྱི་ཡོད་རེད། ཨ་ནི་ག་རེ་བྱས་ཟེར་ན་ཚན་རིག་དང་དཔུང་པ་མཉམ་གཤིབ་ཡིན་ལབ་ཀྱི་ཡོད་རེད། འགའ་ཤས་ཀྱིས་ཡིན་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཚན་རིག་རྗེས་ལུས་ལྷག་བསྡད་ཡོད་རེད། ང་ཚོས་ཀྱི་རྗེས་སླེབས་ཡོད་མ་རེད། འདུག་སེ་བཤད་བྱ་ཚོད་ཀྱི་དེ་ཚོའི་གི་རིག་གཞུང་དེ་སྐད་བྲིས་ཏེ་རིན་ཐང་སྤྲད་ཤེས་མི་འདུག་ཁོ་ཚོས། རིན་ཐང་སྤྲད་མ་ཤེས་པ་བྱས་ནས་ཨ་ནི་ཅིག་ལྐོག་ཇུས་རིང་ལུགས་ཀྱི་བསམ་བློ་འདྲ་བོ་ཅིག་བཏང་། མི་ཉི་ཚེ་བ་ཅིག་གི་བསམ་བློ་ཉི་ཚེ་བ་ཅིག་བཏང་ནས་ཨ་ནི་ད་དེང་སང་གི་ཤེས་ཡོན་དེ་ཚོ་བྲིས་ཏེ་གལ་འགངས་ཆེན་པོ། དེང་སང་ཤེས་ཡོན་ཟེར་ན་མ་རེད། སྐད་ནང་རེད་དེ། སྐབས་དེ་དུས་སྐད་མེད། བཤད་དཀའ་ངལ་མང་པོ་འཕྲད་ཀྱི་ཡོད་ར། ཨང་སྐད་རིགས་གཅིག་གཉིས་ཙམ་ཤེས་ན་བསམ་གི་དེ་འདྲའི་གི་རེ་བ་གནང་བྱས། ད་དེ་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་ཤག་དྲན། ད་དེ་བཞག་ཚར་དེ་ག་བ་འདུག་ཟེར་བ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་བཙུགས་བཞག་འཇོག་གི་ཨ་ནི་སློབ་གྲྭ་ཁ་ཤས་ཅིག་འདུག་ཨང་ད་དེ་སྐད་ཁྲིད་དུས་ནི་སྐད་རིགས་ལྷག་གི་ཡོད་ར། ད་དེ་གོ་སྐབས་ཡོད་ཨ་བྱས། ཨ་ནི་གདན་ས་གྲྭ་ཚང་ཁག་ལ་སོགས་པ་དེ་སྐད་ཁྲིད་དུས་ནི་དེ་འདྲའི་གི་ད་སྐད་རིགས་སྦྱང་གི་ནང་སྲོལ་ན་མེད་ཨ་སོང་ཙང་ཨ་ནི་གོ་སྐབས་མེད་པ་ནང་ཅིག་མཐོང་ནས་ཨ་ནི་ད་དེ་ཁེ་ཕན་ཆེན་པོ་ཞེ་པོ་ཅིག་རེད་བསམ་ནས་ཨ་ནི་སྐབས་དེ་དུས་ཀྱི་ཨ་ནི་ག་རེ་ཟེར་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ལས་བྱེད་95%དེ་དེ་རེད་ཤག་དབུས་གཙང་རེད་ཤག་དེ་འདྲའི་གི་ལས་བྱེད་བསམ་བློ་ཡག་པོ་བཏང་མི་ཐུབ་འདི་ངས་ཀླད་སྟོང་དེ་སྐད་བྲིས་དེ་གི་ཨ་ནི་ག་རེ་བྱས་ཤག་ཟེར་ན་ཞེན་ཁོག་ཆེན་པོ་ཞེ་དྲག་བྱས་ཤག་ཞེན་ཁོག་ཆེན་པོ་ག་རེ་བྱས་ཤག་ཟེར་བ་ཡིན་ན་གསར་འགྱུར་དེ་ཚོ་ཚུར་སླེབས་དགོས་རེད། བོད་ཡིག་སྣེ་ལེན་ཁང་དང་པོ་སླེབས་དུས་ནང་ནང་འོ་ད་ཅི་དབུས་གཙང་གི་མི་ནང་ཅིག་ཡིན་ན་ཨ་ནི་སློབ་གྲྭར་བླུག་ཐབས་བྱེད་ཡ་དང་། ཨ་ནི་ཁམས་པ་ཨ་མདོ་ནང་ཅིག་ཡིན་ན་ནང་སང་གྲྭ་ས་ལ་ཕུད་ཐབས་བྱེད་ཡ་ཅིག་ཡོད་ར། འོང་དེ་ལས་ཀ་ཚད་ལས་བརྒལ་བ་བྱས་ཤག་ཟེར། དེ་ང་ཚོས་འདས་པའི་གི་བྱུང་རིམ་གི་ལོ་རྒྱུས་ཅིག་རེད། ང་རང་ཚོ་གི་འདོད་པ་ཡོད་ན་འདྲ་འདོད་པ་མེད་ན་འདྲ་དངོས་ཡོད་ཀྱི་གནས་ཚུལ་ཅིག་རེད་ཟེར་དེ། དེ་འདྲ་སོང་ཙང་དེའི་ཐོག་ནས་ཨ་ནི་ག་རེ་བསྡད་ཤག་ཟེར་བ་ཡིན་ན་སྐབས་དེ་དུས་ནང་ལོགས་ནས་གསར་འགྱུར་མང་པོ་ཤུགས་ཆེ་ཤོས་ཅིག་ག་རེ་ཟེར་ཁམས་ཕྱོགས་ནས་སླེབས་ཤག་ཁམས་ཕྱོགས་ནང་ལོགས་ནས་ད་ག་རེ་ལབ་གསར་འགྱུར་མང་པོ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ནས་ད་དེ་སླེབས་ཡོད་ཀྱི་རྒྱུ་ནི་དེ་ཚང་མ་དེ་ག་བ་ལ་སྤུངས་ཤག་ཟེར་བ་ཡིན་ཆོས་སྡེ་ཁག་ནང་ལོགས་ལ་སྤུངས་ཤག་ཟེར། དགོན་པ་གྲྭ་ཚང་ཁག་ནས་ཕར་བཏང་ཤག་ཟེར། ད་དེ་བཏང་གི་ག་རེ་ཟེར་ན་དགོན་པ་གྲྭ་ཚང་ནས་ག་རེ་བྱས་ནས་བཏང་རེད་ཟེར་བ་ཡིན་ན། ཨ་ནི་སྐད་རིགས་དེ་ཚོ་སྦྱང་ཡག་གི་གོ་སྐབས་དེ་བླ་ན་མེད་པ་ཅིག་ངོས་འཛིན་བྱས། ཨ་ནི་དེའི་ཐོག་ནས་ད་གོ་སྐབས་དེ་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་ཨ་ནི་སོ་སོའི་གི་ད་ཆོལ་ཁ་གི་མི་ནི་མ་གཏོགས་གཞན་སྤྲད་གི་མེད་ཟེར་ཞེན་ཁོག་བྱས་དེའི་རྐྱེན་བྱས་ནས་ཨ་ནི་ཆོས་སྡེ་ཁག་ནང་ལོགས་ནས་ཨ་ནི་ཁམས་པ་གང་བཞག་ཟེར། ད་ཆོས་སྡེ་ཁག་ནང་ལོགས་ནས་ཨ་ནི་ཁམས་པའི་གི་ད་གྲྭ་པ་དེ་ཚད་ལས་ན་ཅིག་གི་དེ་བྱས་ཚར་རེད། ད་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་ད་ལྟའི་གི་ཆར་བྱས་ན་ཨ་ནི་འོས་བླུགས་དེ་ག་རེ་བྱས་ཟེར་ན་ཨ་ནི་ཅིག་གྲྭ་པའི་གི་བརྒྱ་ཆ་བྱས་པ་ཡོད་བརྒྱ་ཆ་90་ག་གྲངས་ཙམ་ཅིག་ཨ་ནི་ཁམས་རིགས་ཀྱི་མི་མང་གནས་ཀྱི་ཡོད་པ་སོང་ཙང་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ནང་ལོགས་ནས་ཚང་མ་དེ་ཁམས་པ་སླེབས་པ་རེད། ད་དེ་འདྲའི་སླེབས་པ་དེ་ཁམས་པའི་གི་ཞེན་ཁོག་ཅིག་རེད་པས་ཟེར་བ་ཡིན་ན། ད་དེ་ཕན་ཆད་ཨ་ཡིན་ན་བསམ་ཡོད། ག་རེ་ཟེར་ན། དེ་ཞེན་ཁོག་ཟེར་ན། དེ་འདྲའི་གི་ང་ཚོ་ཞེན་ཁོག་རེད་ལབ་པ་ཡིན་ན་ཨ་ནི་ག་རེ་རེད་ཟེར་བ་ཡིན་ན་ང་ཚོས་ཕྱི་རྒྱལ་ཡུལ་གྲུ་ཁག་ཅིག་ཡོད་ར། ཕྱི་རྒྱལ་ཡུལ་གྲུ་ཁག་གི་ཨ་ནི་ད་ལྟ་ང་ཚོའི་གི་སྤྱི་འཐུས་ལྔ་དེ་ཨ་ནི་ད་ཁམས་པ་སླེབས་ཡ་མི་འདུག་ཨ། དབུས་གཙང་རྐྱང་རྐྱང་སླེབས་ཡོད་ར། དེ་ཡང་ཞེན་ཁོག་ལ་བརྩི་དགོས་ཐུག་འདུག་ཟེར། དེ་ཚོ་སྤྲད་དེ་ངས་རྩ་བའི་གི་ཆ་ནས་ཞེན་ཁོག་ལ་ངོས་འཛིན་བྱེད་ཀྱི་མེད། མི་མང་ཉུང་གི་ཐོག་ནས་རྒྱུས་ཡོད་ལོས་དང་ད་དེ་ཚོ་མང་པོ་ཅིག་ཡོད་ར། དེ་ཚོའི་གི་ཐོག་ནས་སླེབས་དགོས་རྒྱུ་ཅིག་རེད་བསམ་གི་ཡོད་རེད། ཡིན་ནའང་རྩ་བའི་གི་ཡོང་ཁུངས་དེ་ཆོས་ལུགས་ཀྱི་སྤྱི་འཐུས་འདི་ཞེན་ཁོག་གི་ཐོག་སླེབས་འདུག་ཟེར་སླེབས་ཤག་ཟེར། དེ་དབུས་གཙང་གི་ཞེན་ཁོག་གི་ཐོག་སླེབས་ཤག་ཟེར། དབུས་གཙང་གི་ལ་དབུས་གཙང་གི་མི་བཟང་སྤུན་བཟང་དེ་ཚོ་སྐད་འགྲིག་གི་ཞེན་ཁོག་གི་དེ་འདྲ་སྐད་ཆ་མ་རེད་ཟེར། དེ་ག་རེ་ཟེར་ན་ཨ་ནི་དབུས་གཙང་གི་མི་ངན་ཀླད་སྟོང་དེ་ཚོས་གི་ཨ་ནི་ཞེན་ཁོག་ལ་བརྟེན་ནས་སླེབས་དགོས་རྒྱུ་ཅིག་རེད་ཤག་ཟེར། ད་དེ་སྐད་བྲིས་དེ་ག་རེ་ཟེར་ན། མི་ངན་ཀླད་སྟོང་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དེ་སྐད་བྲིས་དེ་རང་མི་རིགས་ཀྱི་ཨ་ནི་ཁྱད་ནོར་དང་རིག་གཞུང་དང་དེ་ཚོ་སྤྲད་དེ་རིན་ཐང་སྤྲད་ཐུབ་མི་འདུག་རིན་ཐང་དེ་ག་རེ་སྤྲད་ཟེར་ན་ཕྱི་ཡི་གི་ཕྱི་སྐད་སྦྱང་ཡ་དེ་ཚོ་སྤྲད་དེ་བླ་ན་མེད་པའི་གི་ཨ་ནི་གོ་འཕང་ཅིག་ལ་ངོས་འཛིན་བྱས་ནས་ཨ་ནི་དེ་ཡི་གི་གོ་སྐབས་བསྐྲུན་ཡིན། ད་དེར་ངོས་འཛིན་བྱས་ནས་ད་ངོས་འཛིན་དེ་བྱས་ཚར་རེད། དེ་ནི་ད་དེ་རྩ་བ་ཆེན་པོ་རིན་ཐང་ཆེན་པོ་ཨ་ནི་རང་གི་མི་དེ་ཟེར་ན་མི་འདུག་རང་གི་ཆོལ་ཁ་གི་མི་དེ་ཨ་ནི་དེ་གི་གོ་སྐབས་གོ་བ་ཡོད་ཚད་ནང་ལོགས་བདག་ཐོབ་བྱས་ཀྱི་དེ་ཡི་གི་རྐྱེན་ངན་ལ་བརྟེན་ནས་བྱུང་ཆོག་ཅིག་རེད་ཤག་དེ་ཡི་གི་བརྒྱུད་རིམ་གྱི་དཀའ་ངལ་དེ་ཡི་ཁྲོད་དུ་ནང་ལོགས་ནས་ཨ་ནི་ཅིག་ཆོས་སྡེ་ཁག་གི་ནང་ལོགས་ནས་ཨ་ནི་དབུས་གཙང་གི་ད་ང་ཚོས་གནའ་སྔ་མོ་གོ་ནས་བཙུགས་བཞག་འཇོག་གི་ཁང་ཚན་མིང་ཚན་ཡིན་ན་འདྲ་དེ་ཚོ་ཉམ་ཐག་པ་ཞེ་དྲག་ཆགས་ཤག་ག་རེ་ཟེར་ན་གྲྭ་རྒྱུན་མེད་ན་གྲྭ་པ་ཉུང་ཉུང་མ་གཏོགས་མེད་ན། དེ་ཚོ་སྤྲད་དེ་ག་རེ་ཟེར་ན་སངས་རྒྱས་ཀྱི་བསྟན་པ་ཡང་བཤིག་ཤག་དངོས་གནས་བྱས་ན་སྐབས་དེ་དུས་ཀྱི་གསར་འབྱོར་ཡོང་མཁན་དེ་ཚོ་མ་ཆ་མཉམ་ན་ཅིག་ག་ས་མ་ཅིག་དུས་སུ་ཅན་བཏང་ག་སར་ཅིག་བྱས་ཡིན་ན། ད་དེ་ཚོས་ཞེན་ཁོག་བྱེད་ཀྱི་ཡོད་པ་དེ་ད་ལྟ་གི་ང་ཚོ་བྲིས་ཡ་ཡོད་རེད་ཟེར། སྐབས་དེ་དུས་ཀྱི་ལས་ཀ་ལས་མཁན་ལས་བྱེད་རིགས་ཅིག་གི་ལས་ཀ་ཡག་པོ་ལས་མི་འདུག་ཟེར། ག་རེ་རེད་ཟེར་བ་ཡིན་ན། ཨ་ནི། མི་ཚོར་སྐད་ཆ་དྲིས་ཡ་ཡོད་དྲིས་ཡ་ཡོད། ད་ལྟ་གི་བརྒྱུད་རིམ་གྱི་ད་1990་གོ་གྲངས་དང་དེ་ཚོའི་90་གོ་གྲངས་གཡས་གཡོན་སླེབས་འདི་ངས་དེ་སྐད་སྐབས་སུ་ཤུགས་ཆེ་ཤོས་ན་རེད། རྗེས་སུ་ནང་ལོགས་ད་2000་ནས་ཡར་འགོ་བཙུགས་ཚར་རེད། ཨ་ནི་དེའི་ཚིག་འཇགས་ཚར། ད་དེ་དུས་ག་རེ་བྱས་ཡོད་ཟེར་ན་ག་བ་འགྲོ་ན་ཅི་ད་ཨ་ནི་ཅི་ཞེ་དྲག་གི་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅི་ད་ག་བ་བཏང་ན་ཨ་ནི་ཅི་སློབ་གྲྭར་འཛུལ་ངེས་འགྲོ་ན་འཛུལ་ཆོག་པ་དང་གྲྭ་ཚང་ག་བ་བཏང་ན་ད་དེ་ཙམ་གྱི་ལས་བྱེད་དེ་ཚོ་ཞེན་ཁོག་ན་མི་བྱེད་འདུག་ཞེན་ཁོག་ཟེར་ན་མི་འདུག་ད་དེ་དུས་ནང་གི་བསམ་བློ་འགྱུར་བ་ན་ཅི་འགྲོ་ཡིན་གྱི་ར། 90་གོ་གྲངས་གཡས་གཡོན་བྱས་ཤག་ཟེར་དེ་ཞེན་ཁོག་ཆེ་ཤོས་དེ། ད་དེ་བྱས་པ་དེ་90་གོ་གྲངས་གཡས་གཡོན་སླེབས་འདུག་ངས་གསར་འགྱུར་དེ་ཚོ་ནང་ཁུངས་སྐྱེལ་ར་སྤྲོད་བྱས་ནས་ང་ཚོ་སྐད་ཆ་བཤད་ཡ་ཡོད་རེད་ཟེར། དེ་སྐད་བྲིས་དེ་ག་རེ་ལབ་ཟེར་ན་གྲྭ་ས་ནང་གི་གྲྭ་རྒན་མང་པོ་ཅིག་ནང་ད་དུས་ཚོད་གྲྭ་རྒན་ཆགས་ཚར། དེ་སྐད་སྐད་ཆ་དྲིས་པ་ཡིན། ཁོ་དེ་དུས་ནང་ལོགས་ནང་སྣེ་ལེན་ཁང་ཐོ་བརྒྱབ་འགྲོ་དུས་ནང་ཁྱོད་རང་ག་བ་འགྲོ་ཡིན་ཟེར། ག་བ་ཡིན། ལུང་པ་ག་བ་ཡིན་ཟེར། གྲོང་ཚོ་གང་དུ་ད། ལུང་པ་ག་བ་ཡིན་ཟེར། ནང་སང་འདི་སྐད་ཆ་དེ་ལུང་པ་དྲིས་ག་བ་ཡིན་ཟེར། དེ་ཡིན་ལ། ཨ་ནི། གྲྭ་ས་འགྲོ་གྲྭ་ས་འགྲོ་གྲྭ་ས་འགྲོ་དགོས་ཟེར། དང་པོ་ཉིད་ནས་ཕར་མ་ལོག་གོ་གྲྭ་ས་འགྲོ་ཡ་གི་ཆ་གི་ཡིན་ན་སོ་སོ་གྲྭ་ས་འགྲོ་ཡ་ཆ་གི་བཞག་ཡོད་ན་ཡང་། ཨ་ནི་ཁྱོད་རང་ཚོ་སློབ་གྲྭ་ཡོང་མ་སློབ་གྲྭ་ཡོང་མ་གྲྭ་ས་འགྲོ་དགོས་ཟེར། དང་པོ་ཉིད་ནས་ཁ་གི་མ་ཤོར་ནས། རྣམ་པ་རིག་བྱེད་ལ་བརྟེན་དོན་གོ་ཡི། སེམས་ལྡན་གྱི་དེ་འདྲས་ཀྱི་དེ་ཚོ་ཚང་མ་དེ་མྱོང་ཚོར་ད་ལྟ་ན་ད་ལྟའི་གི་སྤྱི་ཚོགས་ནང་ལ་བཙན་བྱོལ་སྤྱི་ཚོགས་ནང་བླ་རྒན་མགོ་དཀར་པོ་ང་འདྲ་བོ་དེ་འདྲས་མང་པོ་ཆགས་ནས་ཡོད། དེ་གས་ཚང་མ་མྱོང་ཚོར་དེ་ཡོད་ད་ཟེར། གསལ་པོ་གསལ་རྐྱང་ཡོད། དེ་འདྲས་གཅིག་མ་རེད་གཉིས་མ་རེད། དེ་འདྲས་དུ་མ་ནང་ལོགས་འཕྲད་བཞག་འཇོག་ཡོད་རེད་མ་གཏོགས་ཡང་གྲངས་གཅིག་ཙམ་མ་གཏོགས་མེད་ན་ཡང་གཅིག་ད་ག་རེ་ལབ་དགོས་ཉིན་སྐད་ཆ་དེ་བདེན་རྩ་དེ་ཚང་དུ་ཡོད་མ་རེད། དེ་ནི་གྲངས་མང་པོ་ཡོད་པ་སོང་ཙང་ཡིན་ངའི་སྐད་ཆ་འདི་ལྗིད་ཁོག་ཚ་བ་དང་བདེན་རྩ་ཆེ་བ་ཡོད་ར། ད་དེ་གི་རྗེས་ནང་ལོགས་ལ་ག་རེ་བྱས་ཤག་ཟེར་བ་ཡིན་ན། ད་མ་བཏང་སྟངས་བྱས་པ་ཡིན་ན། ལྡི་ལི་དེ་ཚོའི་ནང་ལ་འདུག་སེ་བྱས་ནས་སྤྲད་ཤག་མང་པོ་སྤྲད་ཤག་ལྡི་ལི་ནང་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གནས་མཆོག་རྡ་རམ་ས་ལ་བཞུགས་འདི་ཡོད་རེད། ཨ་ནི་ང་ཚོས་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་འདི་ཕྱི་གཉིས་ཀྱི་སྐྱབས་གནས་དུ་ངོས་འཛིན་བྱེད་ཀྱི་ཡོད་རེད། མི་རིགས་མང་པོ་ཅིག་ལྡི་ལི་སླེབས་འོང་བ་དང་ལམ་སང་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་གི་ཡིན་ཟེར་འདུག་སེ་ལབ་དུས་ག་རེ་བྱས་ཡོད་ཟེར་ན་ལམ་སང་ཏན་ཏན་ཡོད་མ་རེད་ཡོད་མ་རེད་ཁྱོད་རང་ཚོ་མཇལ་ཁ་རག་གི་མ་རེད་ཟེར་ནང་མར་ཕུད་བྱས་འཇོག་གི་དེ་འདྲ་མང་པོ་ཡོད་རེད་ད། མར་ཕུད་ན་ཕུད་སྟངས་ཀྱི་ད་དཔེ་ལྷོ་ཕྱོགས་ཀྱི་གྲྭ་ས་གི་དེ་ཚོའི་ནང་ལོགས་བླ་རྒན་མང་པོ་ཡོད་དེ་གས། ཨ་ནི་ཕུད་ལ་ཕུད་སྟངས་ག་རེ་ཟེར་ན་རེད་དེ་དུས་ཀྱི་མེ་འཁོར་ཡོད་ར། མེ་འཁོར་ནང་ལོགས་ནང་སྡོད་ས་གི་སྡུག་ཤོས་ལྕགས་ལུག་གྲྭ་པ་ཟེར་གྱི་ཡོད་ར། ལྕགས་ལུག་གྲྭ་པ་ལབ་འདུག་ང་ཚོས་འཚང་ཁ་རྒྱག་འཛུལ་ཚར་འོང་དེ་ནང་ལོགས་མར་འདུག་སེ་བྱས་བཏང་འོ་ཡོད་ལས་བྱེད་དེ་ཚོས། དེ་འདྲས་དངོས་གནས་བྱས་ན་སྙིང་རྗེ་ཡ་རང་ར། གོ་དུས་དུས་བསམ་བཟོ་བཟོ་གཏོང་བ་ཡིན་ན། ག་རེ་ཟེར་ན། ས་ནག་པོ་འདང་གིས་སྤྲིན་དཀར་པོ་ཚད་བཙུགས་རང་སྲོག་བློས་གཏོང་བྱས་ས་མཚམས་དེ་ཚོ་ནང་ལོགས་ན་ཨ་ནི་ཅི། ད་ཉིན་མོ་ནང་ས་གི་ཐོག་ནང་ཨ་ནི་གོ་ཉལ་ཨ་ནི་མཚན་མོ་གི་ཐོག་ནང་ཨ་ནི་ཅི་གྲོད་ཁོག་དེ་འདྲའི་ཟླ་བ་ཟླ་བ་དཀའ་ལས་རྒྱག་ལག་པ་ཤི་རྐང་པ་ཤི་ཁ་ཤས་ཀྱི་རྐང་པ་འཕེན་མི་ཐུབ་པ་བྱས་ཁ་ཤས་ཀྱི་ལག་པ་འཕེན་མི་དཀའ་ངལ་དེ་འདྲའི་མང་པོ་ཅིག་གི་བརྒྱུད་རིམ་གྱི་ཁྲོད་དུ་ཚུར་སླེབས་དགོས་ཡོད་རེད། དེ་ཚོ་དེ་དུས་དངོས་གནས་བྱས་པ་ཡིན་ན་ཤ་ཚ་ཏོག་ཙམ་ཡོད་དགོས་པ་ནང་བཞིན་ཡོད་ར། ཤ་ཚ་ཁོ་ན་མེད་པའི་ཐོག་རྡུང་རྡེག་གི་བཟོ་ལྟ་ནང་འདུག་སེ་བྱས་ནས། ད་དེའི་ཐོག་ནས་མར་དེ་ནང་བཏང་བཞག་ཡོད། མར་གྲྭ་ས་ནང་། གྲྭ་ས་དེ་གས་མར་བཏང་ཡོད། ལྕགས་ལུག་གྲྭ་པ་ནི། ཨ་ནི་ག་རེ་ཟེར་ན་སྐད་ཤེས་ཡོད་མ་རེད། སྐད་ཚིག་གཅིག་ཤེས་ཡོད་མ་རེད། དེ་ནི་འཚང་ཁ་དེ་ནང་ལོགས་འགྲོ་རེས་ཀྱི་དཀའ་ལས་ག་ཚོད་ཡོད་རེད། ད་དེ་སྐད་དེ་དུས་བསམ་ཤེས་མི་བྱེད། ད་ངས་ཕྱིར་དྲན་བྱས་ནས་འདས་པའི་གི་ལོ་རྒྱུས་ད་ནག་ཉེས་ཅན་གྱིས་ཕྱིར་དྲན་བྱས་པ་ཡིན་ན་ད་ག་རེ་བྱས་ཡོད་རེད་ཟེར་ཕན་ཐོགས་ག་རེ་བྱུང་སྲིད་ས་རེད་ཟེར་བ་ཡིན་ན། ཨ་ནི་ང་རང་ཚོ་ལས་ཀ་ཟེར་བ་དེ་གཅིག་ནོར་འཁྲུལ་བྱས་པ་ཡིན་ན་དེ་ཡི་གི་རྗེས་མ་ནི་དེ་ཡི་གི་རྣམ་སྨིན་འདྲ་བོ་གཅིག་ཡང་བསྐྱར་སྐོར་ར་འཁོར་ཡོང་གི་ཡོད་པ་དེ། འདུག་སེ་བྱས་ནས་དེ་ཞུ་འདོད་འགྲོ་གི་ཡོད། དེ་འདྲ་སོང་ཙང་སྐབས་དེ་དུས་ཀྱི་དབུས་གཙང་གི་མི་བཟང་སྤུས་བཟང་དེ་ཚོ་དང་མ་རེད། མི་ངན་ཁ་ཤས་ཅིག་གིས་ཞེན་ཁོག་དེ་འདྲའི་གི་མང་པོ་བྱས་པ་ལ་བརྟེན་ནས་ཨ་ནི་ཅིག་ཆོས་སྡེ་ཁག་ནང་ལོགས་ནང་ཨ་ནི་ཅིག་གྲྭ་པ་ཤུགས་ཆེ་ཤོས་དེ་ཨ་ནི་དེ་ཆགས་ཤག་ཁམས་པ་ཆགས་ཤག་གཉིས་པ་ཅིག་ཨ་མདོ་གི་མི་དེ་ཚོ་འདུག་སེ་བྱས་ནས་མར་ཕུད་ཀྱི་ཡོད་རེད། ད་ཕུད་ཀྱི་ཡོད་རེད། དེ་དུས་ནང་ཕུད་ཀྱི་ཡོད་རེད། ཡིན་ནའང་ཨ་མདོ་ནང་ལོགས་ནང་དེ་ཙམ་ཅིག་གི་གསར་འབྱོར་ཤུགས་ཆེན་པོ་ཡོད་མ་རེད། སྔ་མའི་གི་ཐོག་ནང་། བརྒྱ་ཆ་ཉུང་ཉུང་ཞེ་དྲག་མང་ཤོས་དེ་ཁམས་པ་སླེབས་འདུག་བ། དེ་དུས་ནང་ཡར་ཤི་མི་ལྟ་བུ་དེ། ད་དེ་ཚོ་འདུག་སེ་བྱས་པ་ལ་བརྟེན་ནས་ཨ་ནི་ད་ལྟའི་གི་ཆ་ནས་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ནང་ཨ་ནི་ཅིག་ཆོས་ལུགས་སྤྱི་འཐུས་ཚང་མ་དེ་ཁམས་པ་སླེབས་དགོས་པ་དེ་རྩ་བ་ལ་དེ་ལ་ཐུག་ཤག་ཟེར་གཅིག་བྱས། གཉིས་པ་ཅིག་ག་རེ་ཞུ་འདོད་འགྲོ་གི་ཡོད་རེད་ཟེར་བ་ཡིན་ན། དེ་ནི་ད་ལྟ་ཨ་ནི་ཆོས་ལུགས་སྤྱི་འཐུས་མི་དགོས་ལབ་ནས་སྐད་རྒྱག་གི་འདུག་དེ་ཡང་སྐད་རྒྱག་མཁན་གྱི་ནང་ལོགས་ནང་བརྒྱ་ཆ་མང་ཆེ་ཤོས་དེ་ད་དེ་རེད་འདུག་དབུས་གཙང་གི་མི་རེད་འདུག་ཁམས་པ་ལ་ཉུང་ཤས་ཅིག་འདུག་ཨ་མདོ་ཡང་ཉུང་ཤས་འདུག་སྤྱིར་བཏང་ནས་ཨ་མདོ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མི་འབོར་དེ་ཙམ་ཅིག་ཡོད་མ་རེད། མི་འབོར་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཡིན་ན་མི་འབོར་ཉུང་ཉུང་དེ་ནང་མང་ཆེ་ཤོས་དེ་དེ་ནང་ཅིག་རེད་འདུག་ད་ལྟ་དེ་ག་རེ་ལབ་དགོས་ཀྱི་རེད། ཆོས་ལུགས་སྤྱི་འཐུས་མི་དགོས་དང་ཆོས་ལུགས་སྤྱི་འཐུས་གདོང་འདེད་བྱེད་མཁན་ཅིག་ཡོད་རེད། ད་དེ། ད་དེ་དེ་བཞིན་དུ་རེད། དེ་ནས་མང་ཆེ་ཤོས་དེ་བརྒྱ་ཆ་མང་ཆེ་ཤོས་དེ་དབུས་གཙང་གི་མི་རེད་འདུག་ཨ་ནི་ཁམས་པ་རིགས་གཅིག་འདུག་ཁམས་པ་ལ་དེ་ནང་ལོགས་ནས་རིགས་གཅིག་ཡོད་རེད། ད་དེ་ཚོ་ཁམས་པ་དེ་སྐད་ཀྱི་སྐོར་དེ་རྗེས་མ་ངས་བཤད་ཡིན། ཁོ་ཚོ་ཡག་གས་ཡོད་མ་རེད། ད་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཁོ་ཚོ་ག་རེ་བྱེད་ཀྱི་འདུག་ཟེར། ཆོས་ལུགས་སྤྱི་འཐུས་མི་དགོས་ཟེར་ད་ངོ་ལོག་བརྗོད་འདུག་ད་ངོ་ལོག་དེ་སུ་ལ་བརྗོད་ཡོད་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པར་བརྗོད་ཡོད་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བོད་རིགས་བཙན་བྱོལ་གྱི་བོད་རིགས་གོང་བུ་གཅིག་གྱུར་ཡོང་བ་གི་ཆེད་དུ་ནོ། དེ་ཡང་ནུས་པ་དང་ལྡན་པ་ཡོང་བ་གི་ཆེད་དུ་ནོ། ཨ་ནི། ཆོས་ལུགས་ཁག་རེ་རེ་ནང་ལོགས་སྤྱི་འཐུས་གཉིས་གཉིས་འདུག་སེ་བྱས་ནས་བོད་མི་མང་སྤྱི་འཐུས་ཀྱི་ནང་ལོགས་སླེབས་ཐབས་བྱས་ནས་དགོངས་པ་དེ་བཞེས་བཙུགས་འཇོག་རེད། ད་དེ་ཡི་དེ་ལ་མི་དགོས་ཟེར་ད་ངོ་རྒོལ་བྱེད་པ་དེ་ག་རེ་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ངོ་ལོག་བྱེད་ཀྱི་ཡོད་རེད། གཞན་དག་སུ་གང་ནས་ངོ་ལོག་བྱེད་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ནས་ངོ་ལོག་བྱེད་ཀྱི་ཡོད་རེད། ད་དེ་རེད། དེ་འདྲ་སོང་ཙང་ད་དེ་ངོ་ལོག་བྱེད་མཁན་དེ་སུ་ཆགས་འགྲོ་གི་འདུག་བརྒྱ་ཆ་མང་ཤོས་དབུས་གཙང་ཆགས་འགྲོ་གི་འདུག་ད་དབུས་གཙང་བརྒྱ་ཆ་མང་ཤོས་དེ་ག་རེ་ཆགས་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ངོ་ལོག་བྱེད་མཁན་ཆགས་དགོས་རེད། ད་ཁ་ཕྱོགས་གོ་བ་འགྲོ་དུས་ལྟ་གྲུབ་ཀྱི་ཐོག་ནས་བསམ་བློ་ཡག་པོ་བཏང་དགོས། འདི་ང་དབུས་གཙང་མི་མང་ང་དབུས་གཙང་གི་རྒྱ་ཆེ་མི་མང་ནང་ཞེ་དྲག་གི་ད་ག་ལ་རིན་ཐང་བརྩི་ཡོད། ཡིན་ནའང་དབུས་གཙང་གི་མི་ངན་དེ་གས་ཀྱི་བྱ་སྤྱོད་ནང་ངས་ནམ་ཡང་མགོ་སྐོར་བྱེད་ཡག་གི་ཆགས་ཀྱི་མེད། དེ་འདྲ་སོང་ཙང་ད་ད་ལྟ་གོ་བ་སླེབས་འདུག་ཁྱོད་རང་ཚོ་ལྟ་དང་། དེ་ཚོ་སྤྲད་དེ་ག་རེ་རེད་ཟེར་བ་ཡིན་ན། ངེད་ཀྱི་འདོད་པ་བཤད་བཞག་འཇོག་མ་རེད། ངའི་ལྟ་གྲུབ་བཤད་བཞག་འཇོག་མ་རེད། སྤྱི་ཚོགས་ནང་ལོགས་ཞིབ་འཇུག་བྱས་ནས་གྲངས་ཐོ་རྙེད་བཞག་འཇོག་གང་ནས། འདུག་སེ་རེད། ད་གྲངས་ཐོ་དེ་ཚོ་ང་ཚོ་དགོས་ཀྱི་འདུག་ན་ཨ་ནི་ང་ཚོ་སྣེ་ལེན་ཁང་ནང་ལོགས་བསྔོ་བ་ཡོད་རེད། དཔང་རྟགས། སྐབས་དེ་དུས་ནང་དབུས་གཙང་ནས་གསར་འབྱོར་ག་ཚོད་སླེབས་ཤག་དེ་ནང་ལོགས་གྲྭ་ས་ལ་ག་ཚོད་བཏང་འདུག་བླ་བྲང་ལ་ག་ཚོད་བཏང་འདུག་མདོ་སྨད་ནས་གསར་འབྱོར་ག་ཚོད་སླེབས་འདུག་གྲྭ་ས་ལ་ག་ཚོད་བཏང་འདུག་ཨ་ནི་དེ་ནས་ག་ཚོད་བཏང་འདུག་བླ་བྲང་ག་ཚོད་བཏང་འདུག་སྐབས་དེ་དུས་ནང་ཁམས་པ་གསར་འབྱོར་ག་ཚོད་སླེབས་འདུག་ད་དེ་ནང་ལོགས་ནས་ཁམས་པ་དེ་ཚོ་གྲྭ་ས་ལ་ག་ཚོད་བཏང་འདུག་ཨ་ནི་ད་ག་རེ་ལབ་དགོས་ཀྱི་རེད། བླ་བྲང་ལ་ག་ཚོད་བཏང་འདུག་འོ་ན་དེ་འདྲས་ཀྱི་གྲངས་མང་ཉུང་གི་གཏོང་དགོས་ཀྱི་དེ་རྒྱ་གཞུང་གི་དམིགས་ཡུལ་དང་བསམ་བློ་དང་ལྟ་གྲུབ་དང་གོ་སྐབས་ག་རེ་ཅིག་ལ་ངོས་འཛིན་བྱས་ནས་གཞི་བཞག་ནས་སླེབས་འཇོག་རེད། དེ་ཚང་མ་ཞིབ་འཇུག་བྱས་ནས་གསལ་གསལ་ཏིག་ཏིག་མཐོང་ཐུབ་འདུག་ཡག་གི་གནད་དོན་ཅིག་རེད། ད་རིང་ང་འདིའི་ཐོག་ནས་བཅར་ནས་རྣམ་པ་ཚོར་འདི་བཤད་ཡ་ཡིན། དེ་ཚོ་ཚང་མ་དེ་ད་ཚ་རྒྱུ་པོ་ཚ་བ་རེད། འདས་པའི་ལོ་རྒྱུས་རེད། ད་ག་རེ་ཟེར་ན་འདས་པ་ང་ཚོ་ཕྱིར་འགྲོ་བརྒྱབ་ནས་ཡོང་ཡ་ཡོད་མ་རེད། ད་ང་ཚོ་མ་འོངས་པའི་ཁ་ཕྱོགས་ནང་ལོགས་ནང་། ད་ཆོལ་ཁ་རེད་ཟེར་ཡ་མེད་པ། ཆོས་ལུགས་རེད་ཟེར་ཡ་མེད་པ། ང་ཚོ་བོད་རིགས་ཡོངས་སུ་རྫོགས་པ་དེ། རྡོག་རྩ་གཅིག་སྒྲིལ། གོང་བུ་གཅིག་སྒྲིལ་བྱེད་དགོས་རེད། རྡོག་རྩ་གཅིག་སྒྲིལ་དང་གོང་བུ་གཅིག་སྒྲིལ་བྱེད་མ་ཐུབ་པ་ཡིན་ན། ཨ་ནི་ང་ཚོ་དཀའ་ལས་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་བོད་རིགས་དེ་ཚོ་དཀའ་ལས་ཁག་ཏག་རྒྱག་མཁན་ཆགས་ཀྱི་རེད་ཟེར། ང་སེམས་ཀྱི་ཐོག་ནས་དངངས་སྐྲག་དེ་དེ་རེད་ཟེར། མ་འོངས་པའི་ཁ་ཕྱོགས་ནང་ལ་རྡོག་རྩ་གཅིག་སྒྲིལ་ཚར་རྒྱུ་པོ་ཚར་བ་རེད། མ་འོངས་པ་ནང་ད་ལྟ་དང་དུས་ཚོད་སྤྲད་དེ་འགྲིག་འདི་ཡོད་མདོག་མདོག་ཤུགས་རྒྱོབ་མ་འདུག་ལབ་པ་དེར་རྡོག་རྡོག་བྱས་པ་ཡིན་ན་ཤུགས་རྒྱོབ་མ་འདུག་ཟེར། ད་ནད་པ་ཡིན་ན་ལུས་བརྗེ་ཡ་དང་། ཨ་ནི་ད་མཛེས་པོ་ཡིན་ན་གོས་བརྗེ་ཡ་གི་ཚང་འདུག་ཟེར་སླེབས་ཡོང་འདུག་དེ་འདྲ་སོང་ཙང་ཚང་མ་གི་བསམ་བློ་ཡག་པོ་ཅིག་བཏང་རོགས་གནང་། ག་རེ་བྱས་ཙང་ང་ཚོ་བོད་རིགས་ཚང་མ་གོང་བུ་གཅིག་སྒྲིལ་བྱས་ནས་འདས་པའི་གི་ལོ་རྒྱུས་དེ་ཚོ་སྤྲད་དེ་འདུག་སེ་བྱས་ནས་ཡང་བྱུང་བཞག་ཡོད་རེད། དེ་འདས་པའི་ལོ་རྒྱུས་རེད། འདས་པའི་ལོ་རྒྱུས་ཁོ་ནོ་རྒན་གོག་ཚོ་གི་ནོར་འཁྲུལ་བྱས་ནས་སླེབས་པ་རེད། ད་མི་རབས་གོང་མ་གི་ནོར་འཁྲུལ་བྱས་ནས་སླེབས་པ་རེད། ནོར་འཁྲུལ་དེ་ཚོ་སྤྲད་དེ་ཡང་དག་པར་སྒྲུབ་ཐབས་རྩ་བ་ནས་མ་བྱས། ནོར་འཁྲུལ་ནོར་འཁྲུལ་རེད། ཁོ་ནོ་ནོར་འཁྲུལ་གྱི་ཚང་ལ་བཞག་བཞག་ན་འགྲིག་རེད། དེ་ནོར་འཁྲུལ་བྱས་སོང་ཟེར་ནས་ང་ཚོས་དེ་ཡི་ཐོག་ནས་འཁོན་འཛིན་དང་དགྲ་ཤ་ལེན་དགོས་ཚོར་བ་དེ་འཁུར་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་ང་ཚོས་ཀྱི་མདུན་ལམ་དེ་མ་འོངས་པ་རེད་མ་གཏོགས་འདས་པ་མ་རེད། དེ་འདྲ་སོང་ཙང་ང་ཚོས་ཀྱི་བཙན་བྱོལ་བོད་རིགས་ཀྱི་མདུན་ལམ་དེ་མ་འོངས་པ་རེད་མ་གཏོགས་འདས་པ་དེ་མ་རེད། དེ་འདྲ་སོང་ཙང་མ་འོངས་པའི་ཁ་ཕྱོགས་ནང་ལོགས་ཤུགས་བརྒྱབ་ནས་འདས་པའི་གི་ནོར་བ་དང་འཁྲུལ་བ་བྱུང་བ་དེ་ཚོ་ལོ་རྒྱུས་ཀྱི་ཁོངས་ཐོག་ལ་ཕར་བཞག་མ་འོངས་པའི་ཆ་ག་འདྲས་ཅིག་བཞག་དགོས་འདུག་འདས་པའི་གི་མི་ལེགས་པའི་ཆ་དེ་ཚོ་བྲིས་ཏེ་མ་འོངས་པ་ནང་ལོགས་བེད་སྤྱོད་བཏང་བ་ཡིན་ན་ནོར་འཁྲུལ་ཡོང་གི་ཡོད་པ་དེ་བསླབ་བྱ་ཅིག་རེད་ཟེར། དེ་བསླབ་བྱ་ཅིག་ད་མ་འོངས་པའི་ཁ་ཕྱོགས་ནང་ལོགས་དེ་འདྲས་བྱས་ལོག་གི་མེད་བ། དེ་འདྲས་བྱས་ན་ནོར་འཁྲུལ་ཡོང་གི་ཡོད། དེ་འདྲས་བྱས་ན་སྐྱོན་ཡོང་གི་ཡོད། དེ་འདྲས་བྱས་ན་ཨ་ནི་རང་དང་གཞན་ཚང་མར་གྱོང་སྐྱེལ་གི་ཡོད། དེ་ཚོ་བྲིས་ཏེ་བསླབ་བྱ་ལེན་པའི་ཐོག་ནས་མ་འོངས་པའི་ནང་ང་ཚོ་གོང་བུ་གཅིག་སྒྲིལ་བྱེད་ཡ་གི་དེའི་ཐོག་ནས་ཤུགས་རྒྱག་དགོས་ཀྱི་འདུག་ད་ལྟ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་དེ་ཤུགས་རྒྱག་མཁན་དེ་མི་འདུག་ག་རེ་ཟེར་ན་འདས་པའི་ནང་ལོགས་ནས་དངོས་གནས་དྲང་གནས་ཅིག་ནོར་འཁྲུལ་ཅིག་ཡིན་ན་དེ་འགྲིག་བཞག་འཇོག་དང་དེ་ཡག་བཞག་ད་རུ་དང་དེ་བྱས་རྗེས་ཡིན་ད་རུ་དང་དེ་འདྲས་རྐྱང་རྐྱང་བྱས་ནས། ཨ་ནི། བཞི་མི་བདུན་བརྒྱད་མི་བདུན་བརྒྱད་གཉིས་16་མི་བདུན་དུ་བཟོ་བསྡད་ཡ་དེ་དེ་རེད་ཤག་དེ་ཚོ་ལོ་རྒྱུས་ལོ་རྒྱུས་ཕར་བཞག་མ་འོངས་པའི་ཁ་ཕྱོགས་ནང་ལོགས་ད་ང་ཚོ་ཤུགས་རྒྱག་དགོས་འདུག་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་ཟེར། འོ་ན་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ག་འདྲས་བྱེད་དགོས་ཀྱི་ཡོད་རེད་ཟེར། ད་ང་ཚོས། ད་ད་རེས་དེའི་ཐོག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཇི་ལྟར་བྱེད་དགོས་མེད་ཀྱི་ཐོག་ནས་བཤད་པ་ཡིན་ན་བརྒྱུད་རིམ་མང་པོ་ཅིག་བཤད་དགོས་ཐུག་ཡོད་རེད། ཨ་མ་དོན་གཅིག་གཉིས་དེ་བཤད་ཡོད། ཨ་ནི་མ་འོངས་པ་ནང་ལོགས་འདུག་བྱས་ནས་ང་ཚོས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་ཐབས་དེ་ག་འདྲས་བྱེད་དགོས་ཀྱི་ཡོད་ཨ། འོ་ད་དེ་ཚོའི་ཐོག་ནས་གཙོ་བོ་གཙོ་བོ་དེ་ད་དྲང་བདེན་བྱེད་དགོས་ཡ་དེ་རེད། རྡོག་རྡོག་བྱས་པ་ཡིན་ན་དྲང་བདེན་དེ་བྱེད་ཐུབ་པ་ཡིན་ན་ཨ་ནི་རྙོག་དྲ་དེ་ཡོང་གི་མ་རེད། དྲང་བདེན་དེ་བྱེད་མ་ཐུབ་ན་ཨ་ནི་རྙོག་གླེང་ཚང་མ་འདུག་སེ་བྱས་སླེབས་འདུག་ཡོད་རེད་ཟེར། ད་དེ་ཚོའི་གི་ཐོག་ནས་ག་འདྲས་བྱེད་དགོས་ཀྱི་ཡོད་དེ་སྐད་ཆ་དེ་མ་འོངས་པའི་གི་དུས་ཚོད་རག་སོང་ན་ཨ་ནི་ཆ་ཤས་ནས་དེའི་ཐོག་ནས་བཤད་ཀྱི་ཡིན་ཟེར་རྣམ་པ་ཚོར་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་ད་རེས་འདིའི་ཐོག་ནས་ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན།